ང་ཆུང་ཆུང་སྐབས་ལ་ཡ་ད་ཞོགས་པ་རྟག་པར་ཆུ་ཚོད་9་པ་ཙམ་ད་བློ་འཛིན་ཆུ་ཚོད་3-4་ཙམ་བྱ་བར་བློ་ལ་ཡང་འཛིན་དགོས་རེད། དཔེ་ཆ་ད་ཤོག་གྲངས་ཁྱོན་བསྡོམས་ནས་ད་800 900 ད་སྟོང་ཕྲག་གཅིག་དེ་འདྲ་བློ་ལ་ཟིན་དགོས་མེད་འགྲོ། ད་དེ་འདྲ་བློ་འཛིན་བྱ་བ་རེད། དེ་དུས་ཙང་ད་དུས་ཚོད་ཅིག་ཡོད་རེད། ད་དུས་ཚོད་ཅིག་ངའི་རྒན་ལགས་དེ་ང་ཚོ་ཚང་མ་རུམ་གཅིག་ནང་བསྡད་ཡོད་རེད། ང་ཡར་དེ་བྱས། ངའི་རུམ་དེ་ད་ལི་ཝིང་རུམ་ཟེར་ནའང་འདྲ་འདུག་ག་རེ་བེཌ་རུམ་ཟེར་ནའང་འདྲ་འདུག་ག་རེ་དེ་ད་ཚང་མ་ལོ་རུམ་གཅིག་རེད། ད་དེ་ནས་དགེ་རྒན་དེ་ང་ཚོ་ཚང་མ་མཉམ་དུ་བསྡད་རུམ་གཅིག་ནང་། རྒན་ལགས་དེ་ཞོགས་པའི་ཆུ་ཚོད་དཔེར་ན་ཆུ་ཚོད་11་དེ་བ་ཕྱི་ལོགས་ལ་ཡ་དགོན་པ་ལ་ཡ་སྐོར་ར་འགྲོ་རུ་ཕྱི་ལོགས་འགྲོ་རེད། དེ་དུས་ཙང་ང་རྒན་ལགས་དེ་རྒྱབ་ལོགས་དེ་ལ་ཁི་ལོག་ཅིག་ཡོད་རེད། ཆུ་ཚོད་ཅིག་ཆུ་ཚོད་ཅིག་ཁི་ལོག་ཅིག་ཆུ་ཚོད་དེའི་ཁོ་སྐད་རྒྱག་ཡོད་དེ་ངས་ཟེར་རེད་འདུག་བ། སྐད་རྒྱག་ཅིག་ཁོས་ག་དུས་སྐད་རྒྱག་ན་ཨ་ནི་དེ་མཚམས་བཞག་རེད། ད་ཆུ་ཚོད་དཔེར་ན་11་སྐད་བརྒྱབ་ན་ཨ་ནི་མཚམས་བཞག་རེད། བྱས་ཙང་དགེ་རྒན་དེ་ཕྱི་ལོགས་འགྲོ་བའི་སྐབས་ལ་ང་ག་ལེར་ཕྱིན་བྱས་ཨ་ནི་ཆུ་ཚོད་དེ་མགྱོགས་རུ་བཏང་ཤག་ཁོ་ཡང་ལག་པས་ཐུག་ཡ་ལ་དེ་སྐར་མ་15 16་ཕར་མགྱོགས་རུ་བཏང་ཤག་དོན་གྱི་རྗེས་ལ་རྒན་ལགས་སླེབས་སོང་། རྒན་ལགས་སླེབས་སོང་དེ་སོང་ཨ་ནི་སྐད་རྒྱག་རོགས། དེ་རིང་འདི་ཆུ་ཚོད་སྔ་པོ་ཞེ་པོ་ཅིག་མགྱོགས་པོ་ཞེ་པོ་ཅིག་ཕྱིན་སོང་། དེ་འདྲའི་ད་ཡིན་ནའི་སྟབས་ཡག་ཅིག་ལྷག་གོ་མ་སོང་། ད་སྤྱིར་བཏང་ད་ཀརྨ་པ་ད་སྤྱིར་བཏང་བོད་ལ་ཡ་ངས་བསམ་ད་སྤྱིར་བཏང་གི་རྒྱ་གར་ཐོག་མ་ཅིག་སྟོན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ཅིག་གདོད་མའི་གི་ནང་པའི་གི་ད་ཅིག་ཀོ་མུ་ནི་ཊི་ཚུགས་པའི་སྐབས་དེ་དུས་ཙང་ཞྭ་མོ་འདྲ་མི་འདྲ་གང་ཡང་ཡོད་མ་རེད། རྒྱ་གར་ཚ་བའི་ལུང་པ་རེད་པ། བྱས་ཙང་དེ་ཞྭ་མོ་གོན་དགོས་གང་ཡང་ཡོད་མ་རེད། ད་ཡིན་ནའི་བོད་དེ་གནམ་གཤིས་གྲང་བའི་ལུང་པ་ཡིན་ཙང་མ་གཞི་འདུལ་བའི་ནང་བི་ན་ཡ་ནང་ལོགས་ལ་ཡང་ཅིག་རྒྱ་གར་གི་ལུང་པ་མཐའ་འཁོབ་བྱས་ཙང་ད་ཅིག་གྲང་ངར་ཆེ་བ་དེ་འདྲའི་གི་ས་ཆ་ལ་ཡང་ཨ་ནི་ཞྭ་མོ་གོན་ཡག་གི་སྐད་ཆ་བཤད་ཡོད་རེད། བྱས་ཙང་ཨ་ནི་བོད་ལ་ཡང་གྲང་ངར་ཆེན་པོ་ཡིན་ཙང་ཨ་ནི་ཞྭ་མོ་འདི་གལ་ཆེན་པོ་ཆགས་བསྡད་ཡོད་རེད། བྱས་ཙང་ང་ཚོ་བོད་ལ་ཡང་ཅིག་ཆོས་བརྒྱུད་ཚང་མ་ལོག་ལ་ཡང་ཞྭ་མོ་མི་འདྲ་མི་འདྲ། ཡང་ཁ་ཤས་ནི་བླ་མ་ཁ་ཤས་ལ་ཡང་ཞྭ་མོ་མི་འདྲ་མི་འདྲ། ད་ཞྭ་མོ་མི་འདྲ་མང་པོ་ཡོད་རེད། ཌི་ཛའིན་འདྲ་མི་འདྲ་མང་པོ་ཞིག་ཡོད་རེད། ཨ་ནི་ད་དེའི་ནང་ནས་ཀརྨ་པའི་ད་དབུ་ཞྭ་ཟེར་མ་རེད་པས། དབུ་ཞྭ། ད་ཀརྨ་པའི་དབུ་ཞྭ་ནག་པོ་དེ་ཐོག་མར་བྱུང་ས་དེ་ཀརྨ་པ་དུས་གསུམ་མཁྱེན་པ་ནས་བྱུང་བསྡད་པ་ཅིག་རེད། དུས་གསུམ་མཁྱེན་པ་ནས་ག་རེ་རེད། ད་ཁོ་རང་རང་གི་ཅིག་དབུ་ཞྭ་ནག་པོ་རེད་ཅིག་ཁོ་རང་ལ་ཡ་དེ་དབུ་ཞྭ་ནག་པོ་དེ་འདྲ་བྱུང་པ་ཅིག་གིས་ད་ང་ཚོས་ད་དག་སྣང་ཟེར་བ་རེད། ད་གང་ལྟར་དེ་འདྲ་ཅིག་གི་བི་ཞུན་འདྲ་པོ་བྱུང་བྱས། ཨ་ནི་ཁོང་གི་དབུ་ཞྭ་ནག་པོ་དེ་འདྲ་བཟོས་བཞག་པ་དེ་འདྲ་རེད། དང་པོ་བྱུང་ས་དེ་འདྲ་རེད། ད་སྤྱིར་བཏང་ནམ་རྒྱུན་དབུ་ཞྭ་ནག་པོ་ཟེར་གྱི་ཡོད་རེད། དེ་ཡིན་ནའི་ནག་པོ་རང་མ་རེད། ད་དེ་མཐིང་ནག་འདྲ་པོ་ཅིག་ད་དེ་ང་ཚོའི་ནམ་རྒྱུན་དེ་ལ་ཡ་མཚོན་དོན་འདྲ་པོ་འགྲེལ་བཤད་རྒྱབ་པའི་སྐབས་ལ་ཡ་ག་རེ་ཟེར་ན། ཨ་ནི་ཅིག་མཐིང་ནག་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་ཅིག་ཆོས་ཉིད། ད་ཅིག་ཆོས་ཉིད་ལ་འགྱུར་བ་མེད་པ་ཟེར་མ་རེད་པས། ད་ཅིག་ཆོས་ཐམས་ཅད་ཀྱི་ཅིག་རང་བཞིན་དེ་ཨ་ནི་འགྱུར་བ་མེད་པ་ཡིན་པ་ཅིག་དང་། ཨ་ནི་ཅིག་ཡང་མིན་ན་ང་རང་ཚང་མའི་གི་སེམས་ཉིད་དེ་ཨ་ནི་འགྱུར་བ་མེད་པ་ཅིག་ག་དུས་ཡིན་ནའི་ཅིག་ག་རེ་རེད། ད་ཅིག་གློ་བུར་གྱི་དྲི་མ་ལ་སོགས་པའི་གི་ཨ་ནི་ཅིག་འགྱུར་བ་གཏོང་ཐུབ་ཡ་མེད་པ་རུ་ཅིག་དེ་འདྲ་ཅིག་གནས་ཚུལ་རུ་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས། ད་དེ་འདྲའི་ཆོས་ཉིད་ལ་འགྱུར་བ་མེད་པའི་གི་རང་བཞིན་དེ་མར་མཚོན་པར་བྱེད་ཡ། ད་ནམ་རྒྱུན་ནམ་མཁའ་དེ་ནམ་མཁའི་གི་ཁ་དོག་དེ་མཐིང་ནག་ཡིན་པ་ཡིན་ཙང་། ད་དེ་ནམ་མཁའ་དེ་འགྱུར་བ་མེད་པའི་མཚོན་དོན་རུ་ཅིག་དཔེ་རུ་བཞག་ས་རུ་ཅིག་ང་ཚོ་འདུག་ཞིག་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་མཐིང་ནག་དབུ་ཞྭ་མཐིང་ནག་རུ་མཚོན་དོན་རུ་ཅིག་དེ་ཞིག་རེད་ཤག་ཨ་ནི་ཅིག་ཀརྨ་པ་སྐུ་ཕྲེང་དང་པོའི་གི་སྐབས་ལ་ཡིན་ནའི་དབུ་ཞྭ་དེ་འདྲ་བཟོས་གནང་བ་རེད། ད་ནང་བཞིན་གཉིས་པ་གསུམ་པ་དེ་ཚོའི་སྐབས་ལ་ཡིན་ནའི་ཡང་ཁོ་རང་རང་གི་ཅིག་ཕྱག་ནས་དབུ་ཞྭ་ཁོང་རང་གིས་བཟོས་བཞག་པ། ཁོང་རང་རང་གིས་བཟོས་བཞག་པ་དེ་འདྲའི་དབུ་ཞྭ་ནག་པོ་དེ་འདྲ་བྱུང་ཡོད་པ་འདྲ། ཨ་ནི་ད་དེ་རིང་ཕྱིས་སུ་ཅིག་ཧོར་གྱི་རྒྱལ་པོ་ཟེར་བ་ད་མོང་གོ་ལི་ཡན་གྱི་རྒྱལ་པོ་དང་། ད་ནང་བཞིན་རྒྱ་ནག་རྒྱལ་པོ་དང་དེ་ཚོས་ཕུལ་བཞག་པ་དབུ་ཞྭ་དེ་འདྲའི་ཡང་ཏོག་ཙམ་ཅིག more elegant ཟེར་མ་རེད་པས། luxury ཟེར་མ་རེད་པས། ད་མ་ཏོག་ཙམ་ཡང་ཅིག་བཤད་ན་དཔེ་རྫིག་ག་རབ་ཞིག་ ད་འདི་གི་དེ་ཨ་ནི་ཕྱིས་སུ་བྱུང་བསྡད་པ་ཞིག་ད་ལྟ་ང་ཚོའི་དེ་ཀརྨ་སྐུ་ཕྲེང་16པའི་གི་ད་གདན་ས་ད་མེན་སི་ཊི་དེ་བོད་ཀྱི་ཕྱི་ལོགས་ལ་ཡ་ཨ་ནི་ད་གཙོ་བོ་དེ་མི་གའི་འབྲས་ལྗོངས་ལ་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེ་ལ་ཡ་ཞུ་བསྡད་པ་ཞིག་རེད་ཤག་ད་ཁ་ཤས་ཁ་ཤས་སྔོན་མ་བོད་ལ་ལྷག་བྱས་ཨ་ནི་རིག་གནས་གསར་བརྗེའི་སྐབས་ལ་ཡ་ཁ་ཤས་གཏོར་ཡོད་ཀྱི་རེད། ད་གཙོ་བོ་དེ་ཕལ་ཆེར་སྐུ་ཕྲེང་16པའི་ཕྱག་ལ་མཉམ་དུ་བསྣམས་བྱས་ཨ་ནི་འབྲས་ལྗོངས་ལ་ཡ་ཞུ་བསྡད་པ་དེ་རེད་ཤག Des pratiques comme les sadhanas. ངའི་བསམ་ལ་ཡ་ད་སྒྲུབ་ཐབས་ཟེར་དེ་ཅིག་ག་རེ་ཞུ་དགོས་རེད། ད་ཅིག་ལྷ་དེ་ད་ཅིག་དཔེར་ན་ཅིག་འཇམ་དཔལ་དབྱངས་འདྲ་པོ་ཅིག་ཉམས་ལེན་བྱས་པ་ཡིན་ན་ལྷ་དེའི་གོ་འཕང་སྒྲུབ་པའི་ཐབས་ཟེར་མ་རེད་པས། ད་ཅིག་ལྷ་དེའི་གོ་འཕང་སྒྲུབ་པ་ཟེར་ན་ད་ཡིན་གཅིག་ད་དེ་ཕྱོགས་གཅིག་ནས་ཨ་ནི་ཅིག་རང་ཉིད་འཇམ་དཔལ་དབྱངས་ལྟ་བུའི་གི་ད་གང་ལྟར་ཅིག་མཁྱེན་པ་དང་བརྩེ་བའི་བདག་ཉིད་རུ་དེ་འདྲ་ཅིག་ཆགས་ཐུབ་ཡག་འབད་རྩོལ་བྱེད་ཡག་རུ་ཕྱོགས་གཅིག་ནས་འདི་འདྲ་རེད་ལ། ཕྱོགས་གཅིག་ནས་དངོས་གནས་བྱས་པ་ཡིན་ན་ད་སོ་སོ་རང་ཉིད་ད་ཅིག་སོ་སོ་རང་ཉིད་ད་སོ་སོའི་གི་ད་གང་ལྟར་ག་རེ་ཞུ་དགོས་རེད། ཅིག་ད་ཅིག་ཆོས་སྐུ་མངོན་དུ་བྱས་ནས་དེ་འདྲའི་གི་སོ་སོ་རང་ཉིད་ཀྱི་གོ་འཕང་མངོན་དུ་བྱས་ར་ཞིག་མ་གཏོགས་པའི་ཨ་ནི་ཅིག་སོ་སོ་རང་ཉིད་མི་གཞན་དག་ཆགས་ཡ་ཅིག་སྐད་ཆ་མ་རེད་པ། རང་ཉིད་རང་ཉིད་ད་གང་ལྟར་ཅིག་གོ་འཕང་མངོན་དུ་བྱས་ར་དེ་འདྲ་ཅིག་སྐད་ཆ་རེད་ཤག་ད་སྒྲུབ་ཐབས་ཟེར་ཡ་དེ་གང་ལྟར་ཅིག་མདོ་དང་སྔགས། ལྷག་པར་དུ་སྔགས་ཀྱི་ཉམས་ལེན་གྱི་གནད་འགག་ཚང་མ་ལོ་ཕྱོགས་གཅིག་ལ་ཡ་བའི་རྡོག་རྡོག་རུ་བཟོས་བྱས། འདི་འདྲ་ཅིག་ག་རེ་ཞུ་དགོས་རེད། མགོ་ནས་གཞུག་བར་དུ་སྐྱབས་འགྲོ་མགོ་སྐྱབས་འགྲོ་ནས་བཟུང་སྟེ་ཨ་ནི་མཐར་མཇུག་བསྔོ་བའི་བར་གྱི་གང་ལྟར་ཉམས་ལེན་ཚང་མ་ལོ་ཅིག་མདོ་སྔགས་ཀྱི་ཉམས་ལེན་གྱི་གནད་འགག་ཚང་མ་ལོ་ཚུར་རྡོག་རྡོག་གཅིག་ལ་བཟོས་བྱས། དེ་འདྲ་ཅིག་གི་ག་རེ་ཞུ་དགོས་རེད། ད་ཅིག་སིས་ཊེམ་རབ་ཅིག་ཡོད་པའི་ཐོག་ནས་སོ་མ་རབ་ད་ཅིག་རིམ་པ་བཞིན་དུ་ད་ཅིག་གཅིག་གི་རྗེས་ལ་ཡང་གཅིག་ཉམས་ལེན་བྱ་ཡ་ཡོད་པ་རབ་ཅིག་དེ་འདྲ་ཅིག་ད་སྒྲིག་འཛུགས་ལྡན་པའི་ཐོག་ནས་དེ་འདྲ་ཅིག་ཉམས་ལེན་བྱ་ཡ་རབ་བཟོས་པ་རེད། བྱས་ཙང་ད་དེ་དངོས་གནས་དྲང་བྱས་པ་ཡིན་ན་ང་ཚོ་ཅིག་ཕན་ཐོགས་རབ་ཅིག་ཡོང་བསྡད་ཡ་ཅིག་མ་གཏོགས་ག་རེ་ཟེར་ན་ད་ཅིག་ག་དུས་ཡིན་ན་མཚམས་མཚམས་ཅིག་ཉམས་ལེན་བྱེད་ཡ་མང་པོ་རུ་བྱས་པ་ཡིན་དུས་ཙང་ནས་ཨ་ནི་ཉམས་ལེན་བྱེད་སྟངས་མ་ཤེས་པ་རབ་ཅིག་ད་དེ་རིང་ཡིན་དུས་ད་དང་པོ་སྔོན་འགྲོ་བྱས། སྔོན་འགྲོ་ད་སྔོན་འགྲོ་དངོས་གཞི་མཇུག་གསུམ་ཟེར་བ་འདི་འདྲ་ཞིག་ཡོད་པ་བྱས། ཨ་ནི་སྔོན་འགྲོ་དེ་ལ་ཡང་ཨ་ནི་རིམ་པས་བཞིན་དུ་ད་གང་ལྟར་ཅིག་གོ་རིམ་ཡོད་པ་བྱས་བྱས། ད་དེ་འདྲ་ཅིག་གི་ཐོག་ནས་གང་ལྟར་ཅིག་མདོ་སྔགས་ཀྱི་ཉམས་ལེན་ཚང་ལ་མ་ནོར་བ་དེ་འདྲ་ཅིག་ཉམས་ལེན་བྱེད་ཡ་ཅིག་ག་རེ་ཞུ་དགོས་རེད། ད། ཅེས་ག་རེ་ཞུ་དགོས་རེད། ད་ཚང་ཚང་རུག་རུག་རུ་འདི་འདྲའི་བཟོས་བཞག་པ་ཅིག་ད་དེ་གནད་འགག་ཆེན་པོ་གྲུབ་ཅིག་འདིར་མཐོང་བསྡད་ཡོད། ད་གཙོ་བོ་ད་ཅིག་སྡིག་པ་འདག་ཟེར་ན་འདྲ་འདུག་གང་ལྟར་ཅིག་སོ་སོའི་གི་ག་རེ་ཞུ་དགོས་རེད། ད་སེམས་ལ་ཡང་ད་ཅིག་མ་རུང་བའི་ད་ཅིག་མ་རུང་བ་ཅིག་བྱས་སོང་བསམ་པ་རུ་འདི་འདྲ་ཅིག་གི་ད་ཚོར་བ་རུ་ཅིག་ད་སོ་སོ་ལ་ཡང་ག་རེ་ཞུ་དགོས་རེད། ཨིན་ཇིའི་སྐད་དང་སྐད་ལ་ཡང་ཕལ་ཆེར་ད་ཤེམ་རུ་པ་ཅིག་གང་ལྟར་ཡང་ན་ཅིག་སོ་སོ་ལ་ཡང་ད་ཅིག་དེ་འདྲ་ཅིག་གི་ད་གང་ལྟར་ཅིག་ཚོར་བ་ཅིག་སྡུག་ཅག་རུ་པ་ཅིག་མ་རུང་བ་རུ་པ་ཅིག་བྱས་སོང་བསམ་པ་རུ་པ་དེ་འདྲ་ཅིག་གི་སེམས་ལ་ཡང་ཅིག་ད་གང་ལྟར་སྡུག་ཅག་བྱས་པ་ཡིན་དུས་ད་ངས་ནམ་རྒྱུན་སྡིག་པ་བཤགས་པ་ཟེར་དུས་ཙང་བཤགས་པ་ཟེར་དེ་དེ་འདྲ་བའི་ཅིག་སྡིག་པའི་གི་ཚོར་སྣང་དེ་དང་རང་གི་སེམས་འདི་གཉིས་ཨ་ནི་ཅིག་ག་རེ་ཞུ་དགོས་རེད། ཕར་ཅིག་གེབ་རུ་ཅིག་ག་ཚོད་ཐུབ་ཐུབ་ཅིག་ད་གང་ལྟར་ཅིག་དེ་ལ་ཡ་བར་སྟོང་རུ་ག་ཚོད་ཐུབ་ཐུབ་ཅིག་བཞག་དགོས་ཡ་དེ་གལ་ཆེན་པོ་ཞིག་མེད་འགྲོ་བསམ་དྲན་འདུག་ཅིག་སོ་སོའི་གི་སེམས་འདི་འདི་འདྲ་ཅིག་གི་སྡིག་པའི་གི་ཚོར་བའམ་སྡིག་པའི་རྣམ་པ་འདི་མར་མནན་ནས་མ་སྡོད་པ་བྱས་བྱས། དེ་འདྲ་ཅིག་གི་ཐོག་ནས་ད་གང་ལྟར་ཅིག་དེ་ལ་ཡང་ང་ཚོས་མི་རྟག་པའི་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད་མེད་འགྲོ་བསམ་དྲན་གྱི་འདུག་ག་རེ་ཟེར་ན་མི་རྟག་པ་ཟེར་ཡ་དེ་ག་དུས་ཡིན་ནའི་ཅིག་གནས་སྟངས་གཅིག་པ་རུ་ཅིག་གི་ཐོག་ལ་བསྡད་ཀྱི་ཡོད་མ་རེད། སྐད་ཅིག་སྐད་ཅིག་གི་གནས་སྟངས་ཁོ་འགྱུར་བྱས། ཨ་ནི་གནས་སྟངས་གཞན་པ་ཅིག་ཆགས་འགྲོ་གི་རེད། བྱས་ཙང་ཨ་ནི་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅིག་སྐད་ཅིག་སྔ་མ་དེ་ལ་ཡང་ཅིག་སོ་སོས་ད་མ་རུང་བ་རུ་ཅིག་བྱས་ཡོད་པ་ཡིན་ན་ཡང་སྐད་ཅིག་ཕྱི་མ་དེ་ལ་ཡང་སོ་སོ་གསར་པ་ཅིག་བྱེད་ཡ་ཅིག་གོ་སྐབས་ཡོད་བསྡད་པ་ཅིག་དང་། ཨ་ནི་སོ་སོ་གནས་སྟངས་སྔ་མ་དེ་གི་གནས་སྟངས་ཕྱི་མ་དེ་ལ་ཞེན་ནས། ཨོ་གནས་སྟངས་སྔ་མ་སྡུག་ཅག་ཡིན་ཙང་ཕྱི་མ་དེ་ད་ག་ནང་བཞིན་ཡིན་པ་རེད་བསམ་བཏང་ཡ་དེ་མ་ཡིན་པ་བྱས་བྱས་མི་རྟག་པའི་འདུ་ཤེས་ཀྱི་ཐོག་ནས་བསམ་བཏང་པ་ཡིན་པ་ཡིན་ན། ཏན་ཏན་ཅིག་སོ་སོའི་དེ་འདྲའི་ད་སྡིག་པའི་ཚོར་སྣང་རུ་དེ་ལས་དཔེ་ཅིག་ལི་བྷ་རེ་ཤན་རུ་ཆགས་བྱས། ད་ཅིག་སོ་སོ་གཙང་མ་རུ་ཅིག་གསར་པ་རུ་ཅིག་བཟོ་ཡག་གི་སེམས་ཤུགས་རྒྱས་ཡག་རུ་ཅིག་ཕལ་ཆེར་ཡོང་གི་རེད་བསམ་དྲན་གྱི་འདུག་ད་གལ་ཆེ་ཤོས་དེ་ད་དངོས་གནས་དྲང་གནས་སྡིག་པ་དག་ཡོད་མེད་ཟེར་ཡག་དེ་མིག་གིས་མཐོང་ཡག་ཅིག་ད་ག་རེ་ཁག་པོ་རེད་བ། ད་ཡིན་པས་ནས་གལ་ཆེ་ཤོས་དེ་ད་ལྟ་ང་ཚོ་ཅིག་སེམས་ཀྱི་ནང་ལོགས་ལ་ཡ་ཅིག་ད་ཅིག་སྡིག་པའི་གི་ད་དྲི་མ་ཟེར་ན་འདྲ་འདུག་ད་ཅིག་མ་རུང་བའི་ཚོར་བ་བཤད་མི་འདྲ་པོ་ཅིག་ཡོད་དེ་དེ་ལས་ཕར་ཁ་བྲལ་ཐུབ་བྱས་བྱས་སོ་སོ་གསར་པ་རུ་ཆགས་ཅིག་མི་གསར་པ་ཟེར་ན་འདྲ་འདུག་ཨ་ནི་ཅིག་ལས་ཀ་གསར་པ་བྱེད་ཐུབ་ཡ་ཅིག་དེ་འདྲའི་ཅིག་གི་སེམས་ཤུགས་སྐྱེ་ཡ་དེ་གལ་ཆེ་ཤོས་ཅིག་མེད་འགྲོ་བསམ་དྲན་འདུག་སྤྱིར་བཏང་ད་ལས་འབྲས་ཟེར་ཡ་དེ་ཨ་ནི་ཅིག་བྱེད་པ་པོ་དང་འབྲེལ་བ་ཡོད་བསྡད་པ་ཅིག་བྱེད་པ་པོ་དང་འབྲེལ་བའི་ད་རྒྱུ་འབྲས་དེ་ལ་ཡང་ལས་འབྲས་ཟེར་ཡ་རུ་ཕལ་ཆེར་བཤད་བསྡད་ཡོད་རེད། བྱེད་པ་པོའི་ཅིག་རྩོལ་བ་དང་འབྲེལ་བ་རུ་ཅིག་བྱས་ཙང་ད། ནམ་རྒྱུན་ང་ཚོའི་གི་ག་རེ་ཞུ་དགོས་རེད་ད་ཅིག་ད་ཅིག་ལས་འབྲས་ཟེར་ཡ་དེ་དངོས་གནས་བྱས་ན་ད་བྱས་པ་ཡིན་ན་ད་ཅིག་སྟབས་བདེ་པོ་རུ་བསམ་བློ་བཏང་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ད་དེ་ཅིག་རྒྱ་ཆེ་ས་ནས་བསམ་བློ་གཏོང་ཡ་དེ། ད་དེ་ག་རེ་ཟེར་ན་རྟེན་ཅིང་འབྲེལ་འབྱུང་ཟེར་དུས་ཙང་ད་ང་ཚོ་ཚང་མ་ལོ་ཅིག་གཅིག་ལ་གཅིག་ལྟོས་བྱས་ཅིག་འཚོ་བསྡད་ཡོད་པ་དེ་ད་གསལ་པོ་ཞེ་དྲག་ཆགས་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ཅིག་ག་རེ་རེད། གཅིག་ལ་ཅིག་interdependent value ཟེར་ན་འདྲ་འདུག་ད་དེ་འདྲས་ཀྱི་ག་རེ་ཞུ་རེད། རི་ཡ་ལི་ཊི་འདྲ་པོ་དེ་ང་ཚོས་ཤེས་རྟོགས་ཐུབ་ཡ་དེ་ད་གལ་ཆེན་པོ་ཞིག་ཆགས་བསྡད་ཡོད། ལྷག་པར་དེང་སང་འཛམ་བུ་གླིང་ཐོག་ལ་ཡ་ང་ཚང་མ་ལོ་ཅིག་འཛམ་བུ་གླིང་འདི་ད་ཅིག་ཆུང་རུ་ཆུང་རུ་འགྲོ་ཟེར་ན་ཡང་གང་ལྟར་ཅིག་ཨིན་ཕོར་མེ་ཤན་ཐོག་ནས་ང་ཚོ་ཅིག་ཐག་ཉེ་རུ་ཉེ་རུ་འགྲོ་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་interdependent ག་རེ་ཞུ་ད་ཅིག་ཝེ་ལིའུ་ཟེར་ན་འདྲ་འདུག་ཡང་ན་ཅིག་གནས་སྟངས་ར་བ་དེ་གསལ་དུ་གསལ་དུ་འགྲོ་ཡ་ར་བ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ང་ཚོས་དེ་ལ་ཡ་ཆབ་སྲིད་ཐོག་ནས་ཡིན་པས་ན་རེད། དཔལ་འབྱོར་ཐོག་ནས་ཡིན་པས་ན་རེད། ད་ནི་ཅིག་ང་ཚོའི་ཅིག་ནམ་རྒྱུན་གྱི་སྤྱི་བཏང་གི་འཚོ་བ་སྐྱེལ་མཁན་ཐོག་ནས་བཤད་པ་ཡིན་ན་རེད། ད་ཅིག་ཁོར་ཡུག་ཐོག་ནས་ཡིན་ན་ད་ག་ད་ཚང་མ་རོ་འབྲེལ་བ་ཡོད་ཆགས་བསྡད་ཆགས་བསྡད་ཡོད། ད་ད་ནང་བཞིན་ལས་འབྲས་ཟེར་ཡ་དེ་དེ་ནང་བཞིན་ཅིག་དེ་སོ་སོའི་མི་སྒེར་གཅིག་གི་ཨ་ནི་ད་གང་ལྟར་བྱ་སྤྱོད་ལ་བརྟེན་ནས་ཨ་ནི་འཛམ་བུ་གླིང་ལ་ཡ་ཅིག་ཨིམ་ཕེག་ཊི་ཡོང་བསྡད་ཡ་ཅིག་དང་། གཅིག་གཅིག་ལ་ཡ་ད་གང་ལྟར་ཕན་གནོད་ཀྱི་འབྲེལ་བ་ཡོང་བསྡད་ཡ་ཆགས་ཀྱི་ཡོད་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ལས་འབྲས་ཟེར་ཡ་དེ་ད་ཅིག་དེ་འདྲ་ཅིག་ག་རེ་ཞུ་རེད། interdependent དེ་འདྲས་ཀྱི་ད་གང་ལྟར་ཅིག་ག་རེ་ཞུ་རེད། ནོ་ལེ་ཇི་ཙམ་མ་ཡིན་པ་ལས་འབྲས་ཟེར་ཡ་དེ་more like ད་moral responsibility འདྲ་ཅིག་འདྲ་ཅིག་འཁྱེར་དགོས་རེད་པ། moral responsibility ད་དེ་རིང་ཡིན་དུས་ཙང་ནས་དེ་འདྲ་ཅིག་གི་ཐོག་ནས་ད་དེ་འདྲ་ཅིག་ཡོང་བར་བྱས་པ་དེ་ཡང་ཅིག་compassion ད་ཅིག་སྙིང་རྗེ་གི་ཨ་ནི་ཅིག་བསམ་པ་རུ་ཅིག་མེད་པ་ཡིན་པ་ན་ཨ་ནི་དེ་འདྲའི་རི་སི་པོན་སི་བི་ལི་ཊི་འཁྱེར་ཐུབ་ཡ་དེ་ཅིག་བྱས་ན་དེ་བར་ཌེན་འདྲ་བ་ཅིག་ད་དེ་ཅིག་པི་རེ་ཤར་འདྲ་བ་ཆགས་ཅིག་ཡིན་པ་ཡིན་དུས་ཙང་ནས་ད་སྙིང་རྗེ་གི་བསམ་པ་དགོས་ཡ་དེ་གལ་ཆེན་པོ་རུ་ཆགས་བསྡད་ཅིག་བྱས་ཙང་དེ་ཚོ་ཚང་མ་ལ་ཕན་ཚུན་གཅིག་གིས་གཅིག་ལ་ཡ་ཏན་ཏན་འབྲེལ་བ་ཆགས་བསྡད་ཡོད་ས་རེད། ད་དྲི་བ་གཉིས་མ་གཏོགས་ཡོད་མ་རེད་ད། རྙིང་མ་སྙིང་ཐིག་དང་ཀློང་ཆེན་སྙིང་ཐིག་འབྲེལ་བ། འབྲེལ་བ་ཡོད་དམ་མེད། འོ་ཡ། ད་དེ་ག་རེ་ཞུ། ཀརྨ་པ་གསུམ་པ་རང་བྱུང་རྡོ་རྗེ་དེ་སྐབས་དེ་དུས་ཙང་ནས་ཨ་ནི་ཅིག་རྙིང་མའི་བསྟན་པ་ཏོག་ཙམ་ཅུང་ཟད་ཅིག་ཉག་ཕྲ་བ་རུ་ཆགས་བསྡད་པའི་སྐབས་རུ་ཅིག་བྱས། བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་གསུམ་པ་རང་བྱུང་རྡོ་རྗེ་ཁོ་རང་གིས་སྤྱིར་བཏང་ཁོ་རང་ལ་ཡང་ཀརྨ་སྙིང་ཐིག་ཟེར་ཡ་ཅིག་ད་ཡང་ཅིག་ཡོང་བསྡད་ཡོད་རེད། ཀརྨ་སྙིང་ཐིག་ཟེར་ཡ་ཅིག་ད་ག་དེ་འདྲ་ཅིག་ཡང་སྙིང་ཐིག་ཡང་བརྒྱུད་པ་རུ་ཅིག་མི་འདྲ་ཅིག་ཡོང་བསྡད་ཡོད་རེད། ཁྱད་པར་འཕགས་པ་རུ་ཅིག་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ད་ནང་བཞིན་ཁོང་གི་སློབ་མ་དེ་གཡུང་སྟོན། གཡུང་སྟོན་ཆེན་པོ་ད་དེ་ད་ཅིག་རྙིང་མའི་བསྟན་པ་ལ་ཡ་ད་ག་ལ་པའི་མཛད་རྗེས་ཆེན་པོ་རུ་བྱས་བྱས་འདི་འདྲ་ཞིག་ཡོང་བསྡད་ཡོད་རེད། དེ་ཡིན་དུས་ཙང་ད་དེའི་ཐོག་ནས་ད་གང་ལྟར་ཞིབ་ཅིག་གི་ད་དམིགས་བསལ་གྱི་འབྲེལ་བ་ཆགས་བསྡད་ཡ་རུ་ཅིག་རང་གི་ངང་གིས་ཀརྨ་པ་དུས་གསུམ་མཁྱེན་པ་ནས་བཟུང་སྟེ་ད་དུས་གསུམ་མཁྱེན་པའི་གི་ད་ག་རེ་ཞུ་དགོས་རེད། ད་ཕེ་མི་ལི་ཟེར་བ་རེད། ད་དེ་ག་དེ་ཚང་མ་ལོ་དུས་གསུམ་མཁྱེན་པ་རེད། ཀརྨ་པཀྵི་རེད། ཕེ་མི་ལི་ཚང་མ་ལོ་རྙིང་མའི་གི་རྙིང་རྒྱུད་རྐྱང་རྐྱང་བྱས་བྱས་དེ་འདྲ་ཡོང་བསྡད་ཡོད་རེད། བྱས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཀམ་ཚང་གི་ཆོས་སྐྱོང་དེ་ཚང་མ་ལོ་ཅིག་རྙིང་ལུགས་རྙིང་མའི་གི་ད་རྙིང་མ་ནས་ཚུར་བརྒྱུད་བསྡད་པ་དེ་འདྲ་ཞིག་ད་དེ་འདྲ་མང་པོ་ཞིག་བཤད་མ་དགོས་བྱས་དེ་འདྲ་ཞིག་རེད་ཤག་ད་ང་རང་འདྲ་པོ་ཅིག་ཡིན་པ་ཡིན་ན་ཡང་ཆུང་དུས་ནས་ད་ཅིག་སློབ་དཔོན་ཆེན་པོ་ལ་ཡང་དམིགས་བསལ་གྱི་ད་ཅིག་ད་ག་རེ་ཞིག་ལབ་ད་སྐད་ཆ་དེ་བཤད་ཤེས་མི་འདུག་ད་དམིགས་བསལ་གྱི་ད་དད་མོས་ཡོད་བསྡད་པ་རེད། དེ་འདྲ་ཞིག་རེད། ཆུང་དུས་ནས་བཛྲ་གུ་རུ་རུ་ཞིག་འདོན་བསྡད་ཀྱི་ཡོད། འདོན་ཤེས་པ་རུ་ཞིག་ག་རེ་ཆུང་དུས་ནས་འདོན་ཤེས་པ་རུ་ཞིག་དུ་སུ་ཡོང་བསྡད་ཡོད། བྱས་ཙང་མཚམས་མཚམས་ང་ཚོའི་ནང་ལ་ཡ་དོན་དག་ཆེན་པོ་རུ་དེ་འདྲ་བྱུང་པའི་སྐབས་ལ་ཡ་ངའི་པཱ་ལགས་ཀྱིས་ང་དེ་དུས་ལོ་གསུམ་བཞི་ཙམ་རེད་པ། ངའི་པཱ་ལགས་ཀྱིས་ཕ་གིའི་རྔ་འདྲ་པོ་ཆུང་ཆུང་ཞིག་ཡོད་དེ་ཕར་བརྡུང་བྱས་ཉི་མ་ཉིན་གང་ཞེ་དྲག་འདོན་ཤེས་མི་འདུག་ཚིག་བདུན་ཟིན་དུས་འདོན་བཅུག་རེད། དོན་དག་ཆེན་པོ་ཡོད་ན། ད་དོན་དག་ཡག་པོ་འགྲུབ་འདོད་ན་ཁྱོད་རང་ཡག་པོ་འདོན་འདུག་ཟེར། དོན་དག་ཡག་པོ་འགྲུབ་མེད་ན་ཁྱོད་རང་ཡག་པོ་འདོན་མི་འདུག་ཟེར། དེ་འདྲའི་རྙོག་དྲ་ཞིག་རེད། དེ་འདྲ་ཞིག་རེད་ཤག་ཨ་ནི་ད་ནང་བཞིན་གྱི་མ་གཞི་རྫོགས་པ་ཆེན་པོའི་སྙིང་ཐིག་གི་སྐོར་དེ་སྔོན་མ་བྱ་བྲལ་སངས་རྒྱས་རྡོ་རྗེ་རིན་པོ་ཆེ་སྐུ་མདུན་ནས་ཅིག་ཞུ་དགོས་བསམ་པ་རེད་དེ་འདྲ་དྲན་སོང་སྟེ། ཡིན་པས་ན་བྱ་བྲལ་རིན་པོ་ཆེ་ད་བལ་ཡུལ་དུ་ཕར་བཞུགས། ཚུར་རྒྱ་གར་ལ་ཡང་ཕེབས་མ་ཐུབ་བྱས། ང་རང་ཕར་འགྲོ་མ་ཐུབ་བྱས། དེ་འདྲ་ཅིག་གི་ག་རེ་རང་ནང་ལ་ཡང་ཨ་ནི་ད་རིན་པོ་ཆེ་ཞི་བར་གཤེགས་པ་རུ་དེ་འདྲ་བྱུང་བ་རེད། ད་ཡིན་པས་ན་དེ་མོས་པ་རུ་དེ་འདུག་སེ་ཡོང་བསྡད་ཡོད། ད་དེ་འདྲའི་ཅིག་མ་གཏོགས་དམིགས་བསལ་ཞུ་ཡག་གང་ཡང་མི་འདུག་ཆབ་སྲིད་ལ། Political engagement. ཨོ་རེད་རེད། So many Buddhists are engaged politically. What does His Holiness think about that? ད་དེ། ད་ཅིག་ནང་པའི་ཆོས་བྱེད་མཁན་ག་རེ་ཅིག་ནང་པའི་ཆོས་བྱེད་མཁན་ཡིན་པ་ལ་ཨ་ནི་ཚོང་རྒྱག་མཁན་ཡོང་ཆོག་གི་རེད། ནང་པའི་ཆོས་བྱེད་མཁན་ཡིན་པ་ལ་ཨ་ནི་ཆབ་སྲིད་པའི་མི་སྣ་ཡོང་ཆོག་གི་རེད། ནང་པའི་ཆོས་བྱེད་མཁན་ཨ་ནི་ད་གང་ལྟར་ཨོ་ད་ག་རེ་ཡིན་ནའི་ཅིག་ག་རེ་ལས་རིགས་ག་འདྲ་ཞིག་བྱས་པ་ཡིན་ད་ཅིག་སྤྱི་བཏང་གི་ལས་རིགས་ལས་ཀ་ཕལ་ཆེར་ད་སྤྱི་བཏང་གི་ཁོ་མོན་འཛམ་བུ་གླིང་གི་ཁོ་མོན་ལས་ཀ་ཅིག་ཡིན་ནས་བཟུང་སྟེ་ཕལ་ཆེར་ད་ཅིག་ཐུན་མོང་འཇིག་རྟེན་གྱི་ཅིག་ཐུན་མོང་གི་བྱ་གཞག་ཅིག་ཡིན་ནས་བཟུང་སྟེ་ཕལ་ཆེར་དེ་དང་ནང་པའི་ཆོས་མཉམ་དུ་ཉམས་ལེན་བྱེད་ཡ་ལ་ཞེ་དྲག་རང་ཅིག་ག་རེ་འགལ་ཟླ་རུ་ཞེ་དྲག་དཀའ་ངལ་རུ་ཞེ་དྲག་འཕྲད་ཀྱི་ཨ་ཡོད་ན་བསམ་པ་རུ་ཅིག་ད་ཡིན་ནའི་གཙོ་བོ་དེ་གང་ཟག་སོ་སོ་སོ་ལ་རག་ལས་པ་རེད། ལྷག་པར་དུ་ཅིག་ཆབ་སྲིད་གནད་དོན་དུ་ཆ་བཞག་པ་ཡིན་པ་ན་ཡང་ད་དཔེར་ན་བོད་ལ་རུ་ཆ་བཞག་པ་ཡིན་ན། ཨ་ནི་ཅིག་བོད་རྒྱལ་དབང་སྐུ་ཕྲེང་14་པའི་ཆེན་པོ་མཆོག་གིས་གང་ལྟར་ཆབ་སྲིད་ཀྱི་ཐོག་ནས་ད། བོད་ལ་ཡང་ད་དཀའ་ངལ་བྱུང་བའི་སྐབས་ལ་ཡང་ཆབ་སྲིད་འགན་དབང་བཞེས་བྱས་དེ་འདྲ་ཅིག་ད་འགན་དབང་བཞེས་དགོས་ཡ་རབ་བྱུང་བ་རེད། དེ་རེད་དུས་ཙང་ད་དེ་ཁོ་རང་རང་བཞིན་གྱིས་ཁོ་རང་སྤྱི་ཚོགས་ཀྱི་གནས་བབ་དེའི་ཐོག་ནས་ཕྱོགས་གཅིག་ནས་ཆབ་སྲིད་ཀྱི་ད་འགན་ད་ཆོས་ཆབ་སྲིད་གཅིག་པོ་མ་རེད། ཅིག་Tibetan welfare གསུངས་པ་རེད། བོད་པའི་ད་ཅིག་ཕན་བདེ་གི་འགན་དེ། ད་ཅིག་གནས་སྐབས་དང་མཐར་ཐུག་དང་ད་དེ་འགན་དེ་མ་བཞེས་རང་བཞེས་རབ་ཅིག་ཕལ་ཆེར་ཆགས་བསྡད་ཡ་རབ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། དེ་ཡིན་མིན་དུས་ཙང་ནས་ད་དེའི་རྒྱུ་མཚན་དེ་ད་གཙོ་བོ་ད་གང་ཟག་སོ་སོ་སོ་ལ་ཡ་རག་ལས་ཡ་ཅིག་ལྷག་པར་དུ་ད་ཅིག་ཆབ་སྲིད་ནང་ལོགས་ལ་ཡང་ཁ་ཤས་ཆབ་སྲིད་ཟེར་དུས་ཙང་ནས་རྦད་དེ་ག་རེ་རང་དོན་ཁུག་ཀྱོག་རུ་པའི་གཡོ་སྒྱུའི་གི་བྱ་བ་རྐྱང་རྐྱང་རུ་ཅིག་དེ་འདྲའི་གི་ད་ཅིག་ཆབ་སྲིད་བྱ་རུ་དེ་དང་ཕལ་ཆེར་ནང་པའི་ཆོས་སྟེང་ནས་འགལ་ཟླ་ཆགས་འགྲོ་གི་རེད་བསམ་པ་རུ་དྲན་གྱི་འདུག་ད་ཡིན་པས་ན་ཡང་ཅིག་རང་གི་རྒྱལ་ཁབ་དང་རང་གི་མི་རིགས་ཀྱི་ཕན་དོན་གྱི་ཆེད་དུ་ཨ་ནི་ཆབ་སྲིད་བྱས་རྗེས་ཨ་ནི་འདི་འདྲའི་གི་ད་གང་ལྟར་ལས་ཀ་བྱས་པ་ཡིན་མིན་དེ་ཕལ་ཆེར་ཆོས་དང་འགལ་བ་རེད་བཤད་ཐུབ་ཡ་དེ་དཀའ་ལས་ཁག་པོ་ཞིག་རེད་ད་བསམ་དྲན་གྱི་འདུག་དེ་རིང་དུས་ཙང་དེ་འདྲ་རེད་ཤག